ཨ་རུ་ན་ཅལ་ནང་ལོགས་ལ་ང་ཚོ་ལ་བོད་པ་ལ་ལྟ་སྣང་ཞུ་ཡ་རེད། བོད་པ་སྐྱབས་བཅོལ་བ་ཚོ་ལ། ཨ་རུ་ན་ཅལ་ལ་གཞིས་ཆགས་དང་པོ་བཙུགས་དུས་ཙམ་པ་ལ་ཨ་ནི་ཀོ་མུ་ནི་ཊི་གི་ཕུལ་བཞག་ཡོད་ས་ཆ་ཆགས་བསྡད་ཀྱི་འདུག་བ། ཨ་རུ་ན་ཅལ་ལ་ས་ཆ་བདག་པོ་ཚང་མ་ལོ་ཀོ་མུ་ནི་ཊི་དང་ཊ་རའི་བལ་གཉིས་ཡོད་རེད། དབྱེ་བ་གཉིས། ཨ་ནི་ཀོ་མུ་ནི་ཊི་གི་ཕུལ་བཞག་ཡོད་ས་ཆ་ཆགས་བསྡད་ཀྱི་འདུག་བ། ད་རིང་དེ་ཨ་རུ་ན་ཅལ་འགྲོ་ཡ་དེ་ཆིབ་མི་ནི་སི་ཊར་ཁོ་རང་རང་གི་པད་མ་མཁའ་འགྲོ་ལགས་ཀྱིས་འགན་ཆེན་པོ་ཞེ་དྲག་བཞེས་སོང་། ཨ་རུ་ན་ཅལ་ནང་ལོགས་ལ་ང་ཚོ་ལ་བོད་པ་ལ་ལྟ་སྣང་ཞུ་ཡ་རེད། བོད་པ་སྐྱབས་བཅོལ་བ་ཚོ་ལ། ཨ་ནི་སྔས་མ་Tibetan refugees go back ཟེར་ཡ་འདྲ་བོ་དེ་འདྲའི་ངོ་རྒོལ་འདྲ་བོ་དེ་འདྲའི་བྱས་པ་བྱུང་བ་རེད། དེ་ཚོའི་ཐོག་ནས་ཅིག་ཨ་རུ་ན་ཅལ་ནང་ལོགས་ལ་ཡང་སྐྱབས་བཅོལ་བ་གཞན་པ་ཅག་མ་དེ་འདྲའི་ཡོད་རེད། བང་ལ་དེ་ཤི་ཚོ་ཡོད་རེད། དེ་འདྲའི་མང་པོ་དང་ང་ཚོ་བོད་པ་ཚོ་གཅིག་པ་འདྲ་བོ་རྩིས་བྱས་ཡང་ཁོ་ཚོའི་རྣམ་འགྱུར་བསྟན་ཡ་འདྲ་བོ་དེ་འདྲ་བྱུང་། འདི་ད་རིང་ང་ཚོ་ཏོག་ཙམ་སེལ་ཐུབ་སོང་བསམ་བསམ་རེ་བྱུང་། ག་རེ་ཟེར་ན་ཚོགས་འདུ་འདི་ཚོགས་བཅར་བ་འདི་ག་འདི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་ཁོ་རང་གི་ཊ་རའི་བལ་དང་ཀོ་མུ་ནི་ཊི་གི་འགོ་ཁྲིད་ཡོངས་རྫོགས་ཨ་རུ་ན་ཅལ་ནང་ལོགས་ནས་གདན་འདྲེན་ཞུས་ཤག་ཚོགས་འདུ་ད་ག་རང་གི་ཆེད་དུ། བརྗོད་གཞི་འདི་ད་བདེ་འཇགས་དང་ཁོར་ཡུག་སྐོར་ལ་རེད། ཡིན་ནའི་ང་ཚོ་ཆབ་སྲིད་སྐོར་ལ་སྐད་ཆ་མང་ཐག་ཆོད་བཤད་ཡ་བྱུང་སོང་། དེའི་ནང་ནས་ཆིབ་མི་ནི་སི་ཊར་ཁོ་རང་གིས་ང་ཚོ་བོད་པ་བཙན་བྱོལ་བ་དེ་གས་འདི་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བའི་གནས་སྟངས་དེ་འགྲེལ་བཤད་ཤུགས་ཆེན་པོ་བསྐྱོན་སོང་། ཅག་མ་དང་དེ་ཚོ་ཡིན་པ་ཡིན་ན་ས་ཆ་སྤྲད་ཡོད་རེད་དེ། ད་ཁོང་ཚོ་ས་ཆ་སྤྲད་རྒྱུ་དེ་སྒང་ལ་མང་པོ་ཞེ་པོ་ཅིག་ཡོང་བྱས། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དང་ཨ་རུ་ན་ཅལ་རང་གི་ཡུལ་མི་ཉུང་ཉུང་ཡིན་པ། ཨ་ནི་བང་ལ་དེ་ཤི་ནས་ཡོང་བསྡད་མཁན་ཚོ་གས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ། ཨ་ནི་བོད་པ་དེ་གས་དེ་ཉུང་ངུར་འགྲོ་གི་ཡོད་པ་དང་། ད་ལྟ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་དེ་ཁེ་ན་ཌ་ལ་1000་ཕེབས་ཡོད་རེད་བ། བོད་པའི་གི་གནས་སྟངས་དེ་རང་བཙན་གྱི་སྔས་མ་རྒྱལ་ཁབ་ཡིན་པ་དང་། ད་ལྟ་ཡིན་ནའི་ཁོ་རང་གིས་འདི་གསུང་གི་རེད། རྒྱ་གར་ནང་ལ་ཆིབ་མི་ནི་སི་ཊར་གཅིག་རང་གཅིག་རེད། ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། ང་ཚོ་བོད་མཉམ་དུ་མ་གཏོགས་ས་མཚམས་མེད་ཟེར་མཁན་དེ་པད་མ་མཁའ་འགྲོ་ལགས་རེད། དེ་བྱེད་དུས་ཁོ་རང་གིས་འདི་ཨ་རུ་ན་ཅལ་རྒྱ་ཆེ་ས་ནས་བོད་པའི་གནད་དོན་དེ་ཏོག་ཙམ་གོ་རྟོགས་ཡག་ཙམ་ཞིག་བྱུང་ན་བསམ་ནས། ཨ་ནི་འགྲོ་སོང་མང་པོ་ཅིག་བཏང་ནས་མི་500་ལྷག་གདན་འདྲེན་ཞུས་ཤག་བོད་པ་ཡི་100་སྐོར་ཅིག་བཏང་ཤག་མགྲོན་ཁང་འགྲིམ་འགྲུལ་ཆ་ཚང་ལ་འགྲོ་སོང་བཏང་ནས། དེ་བྱས་ངས་སྐད་ཆ་དྲིས་པས། ང་ཚོ་འདི་ཚོགས་པའི་དེ་ཉིན་མོ་དེ་ཕྱི་ཟླ་དང་པོའི་ཏ་རིག་24་རེད། གནངས་ཉིན་ཀ་26་ཇན་ཝ་རི་ཆགས་ཀྱི་ཡོད་དུས། རི་པབ་ལིག་ཌེ་ཆགས་ཀྱི་ཡོད་དུས། ཨ་ནི་ཁོང་ཚོ་ད་རིང་ཚོགས་འདུ་འདི་ལ་ཡོང་རི་པབ་ལིག་ཌེ་ལ་བསྡད་ཡ་རེད་པས་ལབ་ཡིན་ད་མ་རེད་ཟེར། ད་རིང་ཚོགས་འདུ་རང་གི་ཆེད་དུ་སྐད་བཏང་བ་ཡིན། ཨ་ནི་ཞོགས་ཀས་ཆིབ་མི་ནི་སི་ཊར་ཁོ་རང་བཀའ་སློབ་གནང་བ་རེད། ཨ་ནི་ང་ཚོ་ཨེམ་པི་ཏ་པིར་གའོ་གིས་སྙིང་རྗེ་ཆིབ་མི་ནི་སི་ཊར་བཀའ་དྲིན་ལ་བརྟེན་ནས་ཁོ་རང་རྡ་རམ་ས་ལ་ཡོང་ཡ་ཚོ་ཡང་སེ་ཆགས། ང་ཚོའི་ཕར་ཨ་རུ་ན་ཅལ་ཕྱིན་དགོན་པའི་མཛད་སྒོ་དང་དེ་འདྲའི་མང་པོ་ཅིག་ཐུག་དུས་ཙམ་པ་ལ་ཁོ་རང་གིས་གྲོས་ཚོགས་ནང་ལོགས་ལ་ཡ་སྐུ་མདུན་ལ་ཡ་ཆེ་མཐོང་ཕུལ་དགོས་ཡ་དང་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱས་པ་རེད་བ། ཏ་པིར་གའོ་གིས། དེའི་མཉམ་དུ་ད་ཐུང་གོན་སཱབ་ཀྱིས་སླེབས་བསྡད་ཤག་ཆིབ་མི་ནི་སི་ཊར་དང་པོ། ཨ་རུ་ན་ཅལ་གྱི་ཆིབ་མི་ནི་སི་ཊར་དང་པོ་ཁོ་རང་ཡང་སླེབས་བསྡད་ཤག་འོ་འདུག་བྱས་ནས་ཅིག་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་བོད་ཀྱི་གནད་དོན་དེ་གནད་དོན་གཞན་པ་དང་མ་འདྲ་བ་ཡིན་པ་དང་། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་བགྲོ་གླེང་བྱས་པ་རེད། བི་ཇེ་ཀྲན་ཏི་དང་ང་གཉིས་གཉིས་སྐད་ཆ་བཤད་པ་རེད། ཚོགས་འདུ་ཚར་བའི་རྗེས་ལ། ཁོ་ཚོ་ཨབ་སུ་གི་ཚོགས་གཙོ་ཟུར་པ་ཅིག་ཕེབས་སོང་། All Arunachal Students Union ཞེས་ད་སྔས་མ་ཁོ་ཚོ་ལས་འགུལ་སྤེལ་མཁན་ཁོ་ཚོ་རེད། ཚོགས་གཙོ་ཟུར་པ་དེ་ང་རྩར་ཡོང་བྱས། ད་རང་ཞོགས་ཀས་ནས་ཉི་མ་ཉིན་གང་ཚོགས་འདུ་དེར་བསྡད་པ་ཡིན། ཆིབ་མི་ནི་སི་ཊར་གྱིས་ག་རེ་གསུངས་པ་དེ་གོ་སོང་། བི་ཇེ་ཀྲན་ཏི་གིས་ག་རེ་བཤད་པ་དེ་གོ་སོང་། ཁྱེད་རང་གིས་སྐད་བཤད་པ་དེ་གོ་སོང་། དངོས་གནས་བྱས་ན་ཚོགས་འདུ་འདི་འདྲ་བོ་ཅིག་སྔས་མ་ནས་བྱས་ཡོད་ན། གསལ་པོ་ཆགས་ཚར་རེད་བ། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད། འདུག་བྱས་ནས་ཁོ་རང་འདུག་ལབ་ག་ཡོང་། དེ་ཞུ་བསམ་པ་ལ་ང་ཚོའི་མིའི་བསམ་བློ་དེ་མངའ་སྡེ་གཅིག་ནང་ལོགས་ལ་བོད་པ་ལ་ལྟ་སྟངས་ཀྱི་བསམ་བློ་དེ་འགྱུར་བ་བཏང་ཐུབ་པ་ཡིན་ནའི། ང་ཚོ་དེའི་སྐབས་དེ་གྲུབ་འབྲས་ཆེ་ཤོས་འདྲ་བོ་ཞིག་འདི་ཐོན་སོང་བསམ་བསམ་འདྲ་བོ་ཅིག་ཨ་ནི་ཆིབ་མི་ནི་སི་ཊར་གྱིས་འདི་འདྲས་ཡག་པོ་གནང་ཡོང་དུས་ས་གནས་ལ་འགྲོ་དུས་ཙམ་པ་ལ་ཌི་སི་དང་ཨེས་པི་དང་ཚང་མ་ཡིན་པ་རེད་བ་ད། བྱས་ཙང་ཅིག་བརྩེ་བ་འདྲ་བོ་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ། གཙོ་བོ་དེ་ཆིབ་མི་ནི་སི་ཊར་ཁོ་རང་བཀའ་དྲིན་རེད། དེ་ཡིན་དུས་ད་རིང་གོ་དོན་ནས་ངས་ཟླ་བ་བཞི་ལྔ་ཅིག་སྔོན་ནས་ཁོ་རང་ལན་ཞིག་བསྐུར་བ་ཡིན། པད་མ་མཁའ་འགྲོ་ལགས་ལ། དེ་བྱས་ཙམ་པ་ལ་ཨོ་ཡིན་ད་ཡིན། གོ་དོན་བཅར་ཡ་ད་ཡིན་ད་ཡིན། ང་རང་སྐལ་པ་བཟང་པོ་རེད་བ། བསམ་བློ་བཏང་སྟངས་དེ་འདྲ་རེད་ད། རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཨ་རུ་ན་ཅལ་གཅིག་པུ་མ་ཡིན་པ། སི་ཀིམ་གྱི་ཆིབ་མི་ནི་སི་ཊར་མཉམ་དུ་གོ་ལེ་ཇི་དང་ང་ཚོའི་འབྲེལ་བ་ཡག་ཐག་ཆོད་འདྲ་ཡོད། ད་སྔས་མ་ཁས་ལེན་རྒྱུ་ཚོ་ད་ལྟ་འགྲུབ་རྒྱུ་རེད། དོན་དག་ཁ་ཤས་ཤིག་ལམ་ཁ་རྒྱག་ཡ་དང་ཆུ་འཐེན་ཡ་དེ་འདྲ་ཁ་ཤས་བརྗོད་དེ་དེ་ཚོ་འགྲུབ་རྒྱུ་རེད། དེ་ཡིན་ནའི་གོ་ལེ་ཇི་ཁོ་རང་སྔས་མ་རྒྱལ་བ་རིན་པོ་ཆེ་སི་ཀིམ་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཁོ་རང་ནང་མི་མང་ཆེ་ཐུག་སོང་། སྤུ་གུ་ཚོའི་མ་འོངས་པ་ཆིབ་མི་ནི་སི་ཊར་ཆགས་ཡོང་གི་རེད་བ། ཁོ་རང་ཡང་རྡ་རམ་ས་ལ་ལ་ཡར་ཕེབས་པ་རེད། དེ་ཚོའི་འབྲེལ་བ་ཡག་པོ་བྱས། ཨ་ནི་ཨུ་ཏར་ཁཱན་ལ་ད་ལྟ་ཆིབ་མི་ནི་སི་ཊར་ད་ང་ཚོ་འབྲེལ་བ་དེ་ཞེ་དྲག་བྱུང་མ་སོང་། ང་ཡང་ཐེངས་མ་ཁ་ཤས་ཤིག་འགྲོ་དུས་ཚང་མ་ཁོ་རང་ཕྱི་ལོགས་ཕྱིན་པ་དང་དེ་འདྲས་བྱས་ནས་བྱུང་མ་སོང་། དེ་འཛིན་སྐྱོང་གི་ལས་བྱེད་ཚོ་ཡང་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཧི་མ་ཅལ་ནི་སུ་ཁུ་ཇི་སྙིང་རྗེ། སྔས་མ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཅིག་ང་ཚོ་གདན་འདྲེན་ཞུ་དུས་ཙམ་པ་ཁོ་རང་འགྲོ་རོགས་བྱེད་ཀྱི་མི་འདུག་ང་ཡིན་གཅིག་མིན་གཅིག་ཕར་ཡོང་རོགས་བྱེད་ཟེར་ལབ་ནས། ཨ་ནི་སྲིད་སྐྱོང་ནས་བཀའ་འཁྲོལ་ཞུས་ན་མ་གཏོགས་ཅིག་ང་ག་འདྲས་སེ་འགྲོ་དགོས་རེད་ཟེར་ལབ་ནས། ཁོ་རང་གི་ནང་མི་དང་ཚང་མ་ཕོ་བྲང་ལ་ཕ་གིར་བསྡད་བྱས་ཁོ་རང་ཐུག་ཁ་སང་ཕ་གིར་འགྲོ་དུས་ཙམ་པ་ལ་སྙིང་རྗེ་ཤ་ཚ་ཞེ་པོ་ཅིག་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཨ་ནི་ཡ་གི་ལ་དྭགས་ལ་ཡིན་པ་ཡིན་ནའི་ད་ལ་དྭགས་ཧིལ་ཀའུན་སིལ་གི་ད་ལྟ་བཀྲ་ཤིས་ལགས་བཀྲ་ཤིས་རྒྱལ་མཚན་ཁོང་ཚོས་ཡག་ཐག་ཆོད་དཔེ་འཆམ་པོ་ཡོད། ང་ཚོ་འགྲིག་པོ་ཡོད། ད་ལྟ་འབྲོག་ས་དེ་ག་ཚོ་ལ་ཡིན་པ་ཡིན་ན། ར་ལུག་250ནས་ར་ལུག་250བརྒལ་ན་ཨ་ནི་ཁང་པ་རྒྱབ་སྤྲད་ཀྱི་འདུག་དེ་འབུམ་15་16ཅིག་འགྲོ་སོང་བཏང་བྱས། ད་ལྟ་ཤིད་ཀྱི་དམག་མི་གི་བསྡད་ས་དེ་འདྲ་ཡོད་རེད་བ། གངས་བརྒྱབ་ནས་ག་རེ་བརྒྱབ་ནས་གནོད་མ་སྐྱེལ་ཡ་དེ་འདྲའི་ཁང་པ་རྒྱབ་སྤྲད་ཤག་ང་སྔས་མ་འགྲོ་བ་དང་ད་རིང་འགྲོ་བའི་བར་ལ་ཁྱད་པར་གཅིག་དེ། བོད་པ་དང་ལ་དྭགས་པ་དང་དབྱེ་བ་མེད་པ་བྱས་བྱས། འདུག་བྱས་ནས་སྤྲད་ཤག་ཁ་སང་ང་ལ་དྭགས་ཕྱིན་དུས་ད་ཟླ་ཉིན་རེད། ཟླ་ཉིན་ལ་དྭགས་འགྲོ་དུས་བོད་ཁྱིམ་གྱི་ད་ཐང་ག་དེ་བོད་ཁྱིམ་ལ་དྭགས་ཊི་སི་ཝི་ལོ་50འཁོར་བར་ད་ལོ། ད་ལོ་ང་ཚོ་གཞུང་སྲུང་བརྩི་ཞུ་ཡ་རེད། ཕལ་ཆེར་སྐུ་མདུན་ཆིབས་བསྒྱུར་སྐབས་དེ་བ་ལ་ཁོང་ཚོས་གནང་མདོག་ཁ་པོ་རེད། ཕ་གིའི་ཐང་ག་རྒྱབ་ཡ་དེ་ལ་ཡ་ཀོ་རོར་5རེད་6རེད་ཅིག་ད་ངས་ཏག་ཏག་དྲན་གྱི་མ་སོང་། ཕལ་ཆེར་ཀོ་རོར་6ཡིན་བསམ་སོང་། འབུམ་600ཅིག་ཁོ་རང་སྤྲད་ཡ་ཐག་གཅོད་བྱས། ང་ཚོས་བརྟན་པོ་ཡོང་ཡ་ཆེད་དུ་ང་ཕ་གིར་ཡོང་དུས་ཙམ་པ་ཨ་ནི་ཕའུན་ཌེ་ཤན་འགྲོ་ང་ཚོ་ཨི་ནོ་གུ་རེ་ཤན་འགྲོ་བྱས་བྱས་འདུག་བྱས་ཁོ་རང་དང་ང་ཚོ་གཉིས་ཀ་ཨ་ནི་ཁོ་རང་གི་བོད་པ་རང་ལ་འབྲེལ་མཐུད་པའི་གཅིག་བཙུགས་བཞག་ཡོད། ཀའུན་སིལ་ནང་ལོགས་ལ་བོད་པ་རང་ལ་འབྲེལ་མཐུད་བྱས། ཨ་ནི་ང་ཚོ་དེ་ནས་མར་ཨ་ཀ་གླིང་ཀེམ་དེ་བ་ནས་བྱས་ནས་སྔས་མ་ལམ་ཁ་དང་དེ་ཚོ་དཀའ་ངལ་ཡོད་མཁན་ཚོ་ཚང་མ་ཨ་ལི་ཀ་ད་བཏིང་། ནང་གི་འཁྲིས་ལ་ཆུ་འཐེན། Prime Minister Jal Jeevan གི་པྲོ་གྲམ་ཆུ་འཐེན་བྱས། ད་ལྟ་ཕ་གིའི་ཆུ་ཤུལ་གྱི་འབྲོག་པ་ཚོ་མར་སྤོས་ས་ས་ཆ་ཚོ་གི་ཁོ་ཚོས་སྤྲད་པ་རེད་བ། འདུག་བྱས་ནས་སྙིང་རྗེ་ཤ་ཚ་ཞུ་འདུག་གོ་སྟོན་སྐབས་ལ་ཁོང་ཚོ་ཚང་མ་ལོག་ཡོང་གི་ཡོད། ད་ཁོང་ཚོ་འོས་བསྡུ་དེ་ཕྱི་ཟླ་10པའི་ནང་རེད། གོ་སྟོན་ཕྱི་ཟླ་7པ་ནང་འཁེལ་གྱི་ཡོད་དུས་ཙམ་པ་ད་ཧི་མ་ལ་ཡ་ཚང་མ་གདན་འདྲེན་ཞུས་ན་ནི་དཀའ་ལས་རེད་ཤག་ག་ཟེར་ན་ཆིབ་མི་ནི་སི་ཊར་གཅིག་ཡོང་དུས་དེའི་མཉམ་དུ་ལས་བྱེད་ཞེ་པོ་མང་པོ་ཡོང་གི་རེད། དེ་བྱས་ད་བགོ་བཤའ་བརྒྱབ་བཞག་ཡོད། ད་རིང་དེ་ལ་གོ་སྟོན་7པའི་6ཉིན་མོ་དེ་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་ཤིག་ཕེབས་ཡ་བྱས། བྱུང་ན་རིག་གཞུང་བློན་ཆེན་དང་ཨ་ནི་ཀི་རེན་རི་ཇི་ཇུ་ཁོ་རང་ནང་པ་ཡིན་པའི་ཆ་ནས་སྔས་མ་གྱ་སྟོན་ནས་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་ཡ་བྱས་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ལ་དྭགས་དང་ཨ་རུ་ན་ཅལ་གཙོ་བོ་འགྲོ་བྱས། ཨ་ནི་ཁ་སང་ཧི་མ་ཅལ་ཆིབ་མི་ནི་སི་ཊར་བཅར་བའི་སྐབས་ལ་12་10ལ་བཅར་གྱི་ཡིན། ག་རེ་ཟེར་ན་ཁོང་ཚོའི་གི་དགུན་ཁའི་གི་གྲོས་ཚོགས་དེ་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད། བི་དྷན་ས་བྷ་དེ། ཨ་ནི་ཏ་རིག་12་10ལ་གོ་སྟོན་ལ་བཅར། ཨ་ནི་11ནས་ཕྱིན་ནས་གྲོས་ཚོགས་ཚོགས་ཀྱི་ཡིན། ཨ་ནི་འདི་ཡག་པོ་ཞེ་དྲག་འདུག་ཟེར་ལབ་ཡིན། ད་ཧི་མ་ཅལ་གི་MLAཚང་མ་གདན་འདྲེན་ཞུ་དགོས་བྱེད་ཀྱི་རེད་བ། ཆིབ་མི་ནི་སི་ཊར་གདན་འདྲེན་ཞུས་ན་ཨ་ནི་འདི་ཡང་རྒྱས་པོ་ཅིག་ཡོང་ཡག་གི་འདུག་འདུག་བྱས་ནས་ང་ཚོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཨ་ནི་ད་ལྟ་ང་ཚོ་དགོན་པ་ཁག་ནང་ལོགས་ལ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་བསྡད་ཡོད་རེད་བ། འོ་འདུག་བཞིན་རེད།